གྲོགས་པོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་རང་ལི་ཐང་རྫོང་གི་བདེ་སྐྱིད་གྲོང་རྡལ་ན་སླེབས་ཡོད། དེ་ནས་ཁ་སང་ང་རང་ལི་ཐང་རྫོང་གི་གེ་སར་ཐང་ཆེན་ན་འགྲོ་སྐབས་སྐོར་བྲོ་འཁྲབ་མཁན་གྱི་བུ་མོ་སྒྲོལ་མ་ཆོས་འཛོམས་ངོ་ཤེས་ཡོད། ཁོ་ཚོ་དུས་རྒྱུན་དུ་ཐང་ཆེན་ན་7:30ཐོག་ནས་སྐོར་བྲོ་འཁྲབ་རྒྱུ་འགོ་བརྩམས་རེད་ཟེར། ད་ཁོ་གྲ་སྒྲིག་ཅི་འདྲ་ཅིག་བྱས་ཚར་ཡིན་ན་ང་ཚོ་ཅིག་ལྟ་ས་འགྲོ་ཨ། སྒྲོལ་མ་ཆོས་འཛོམས། ཨའོ། ཆུ་ཟིག་ཤོག་ང་ནི་མེ་ཏོག་ཆུ་བླུགས་ཟིག་ཨོ་ད་ཆུ་ཚོད་7:30རེད་ཤི་དུས་ཁྱོད་གྲ་སྒྲིག་བྱས་ཚར་ཟེར། གྲ་སྒྲིག་བྱས་མ་ཚར། འགྲོ་འགྲོ་གྲ་སྒྲིག་བྱས་ཚར་འདུག་ཅོ་མ། སྒྲོལ་མ་ཆོས་འཛོམས་ནི་སྐོར་བྲོ་འཁྲབ་པར་ཧ་ཅང་དགའ་བའི་ལི་ཐང་བུ་མོ་ཞིག་རེད། ཁོ་མོ་ང་མགྱོགས་མྱུར་ངང་ཁྱིམ་ནང་དུ་སྐོར་བྲོ་འཁྲབ་དུས་ཀྱི་གོན་པ་བརྗེ་སར་ཁྲིད། འགྲོ། ཨ་ཡེ་འགྲོ་ཡོད། བྲོ་འཁྲབ་ས་ཐོན་རྗེས་ང་ཡང་སྒྲོལ་མ་ཆོས་འཛོམས་དང་མཉམ་དུ་བྲོ་ར་ནང་དུ་བྲོ་འཁྲབ་ས་སོང་ཡོད། ཡིན་ན་ཡང་ངས་བྲོ་འཁྲབ་པ་དེ་ངོ་མ་ལྟ་ན་མིག་ལ་མཛེས་པ་ཞིག་རེད་མི་འདུག་བ། ཁྱེད་ཚོ་བྲོ་ཡག་པོ་འཁྲབ་བྱས་ཏེ་ངས་ཁྱེད་ཚོ་སྐོར་བྲོ་འཁྲབ་ས་ལྟ་ཡོད། རེད་རེད་རེད། ད་ངས་བྲོ་འཁྲབ་ནི་ལོ་གཉིས་གསུམ་ཙམ། མོ་རང་གིས་ང་ལ་ལོ་འདི་ཁ་ཤས་ཀྱི་རིང་ལ་ཡུལ་སྐོར་བ་ཇེ་མང་དུ་སོང་བ་དང་བསྟུན་ནས་ལི་ཐང་གི་སྐོར་བྲོ་ཚོགས་པ་ཡང་ཇེ་མང་ནས་ཇེ་མང་དུ་སོང་བ་རེད་ཟེར། ནས་ཁོ་ཚོ་ལ་མཚོན་ན་ཆེས་དགའ་བ་ཞིག་ནི་རང་གི་རིག་གནས་དེ་ཕྱི་ལ་སྟོན་ཐུབ་པ་དེ་རེད་ཟེར། ངོ་མ་རེད། རང་གི་དགའ་ཞེན་ཡོད་མཁན་གྱི་ལས་ཀ་དེ་ཉིན་རྒྱུན་ཁོམ་པ་ཡོད་དུས་འདི་ན་བྲོ་འཁྲབ་ས་ཡོང་གི་ངོ་མ་སེམས་སྐྱིད་པོ་ཡོད་ས་རེད་རེད། རེད་རེད། ངོ་མ་ངས་བསམ་ན་ཚང་མ་ཁོམ་པ་ཡོད་དུས་ལྷན་གཅིག་ཏུ་འཛོམས་ནས་འདི་འདྲ་བྱས་ནས་སྐོར་བྲོ་འཁྲབ་པ་དེ་ཡང་འཚོ་བའི་ནང་གི་སྤྲོ་སྣང་ཆེན་པོ་ཞིག་རེད་བསམ་འདུག།